ཟླ་ཉིན་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་འདི་རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས་པའི་སྐབས། དེའི་སྐབས་ལ་ཡང་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་བ་འདི་ལ་ང་ཚོ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་འདི་ཊོ་རོན་ཊོ་ལ་ཚོགས་ཡག་གི་ཚོགས་གཏན་འཁེལ་ཡོད་རེད། འདི་འཁེལ་བ་ནང་བཞིན་ང་ཚོ་ཊོ་རོན་ཊོ་ས་གནས་གོ་སྒྲིག་ཚོགས་ཆུང་ནས་ཕྱི་ཟླ་7་པའི་ཏ་རིག་13། 14། 15། ཉིན་གསུམ་རིང་ལ་ཡང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་ལ་ཡང་ང་ཚོ་གི་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཚོགས་ཡས་ཀྱི་གཏན་འཁེལ་བ་ཡིན། འདིའི་སྐབས་ལ་ཡང་ང་ཚོའི་གི་མི་མང་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་མང་པོ་ཞེ་པོ་ཞིག་འདིར་སླེབས་ཐུབ་ཡས་ཀྱི་ང་ཚོའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། འདི་ལ་དཔག་པའི་ང་ཚོའི་གི་རེ་བ་མཉམ་དུ་ལ་ཡང་ང་ཚོའི་གྲ་སྒྲིག་བྱེད་ཀྱི་ཡོད། མང་པོ་བྱུང་ཡིན་གྱི། དེ་འདྲའི་ཡིན་པའི་སྐབས་ལ་ང་ཚོའི་འགྲོ་སོང་ཧང་སང་ཡང་ཆེན་པོ་ཞིག་འགྲོ་གི་རེད། དེ་ཡིན་དུས་ནི་དཔལ་འབྱོར་ཐོག་ནས་ད་རྒྱབ་སྐྱོར་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཚང་མས་ང་ཚོ་ཐུགས་ཐུགས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་དང་། ཨ་ནི་རྒྱབ་སྐྱོར་གནང་བའི་སྐབས་ལ་ཡང་གནང་སྟངས་ཀྱི་བརྒྱུད་རིམ་གཉིས་འདྲ་པོ་ཅིག་ལོ་ཊ་རི་ཊི་ཀེ་ཊི་དང་ཌོ་ནེ་ཤན་བུག་ལེ་ཊི་འདི་འདྲ་བྱས་ནས་ང་ཚོའི་ས་གནས་འབྲེལ་མཐུད་ཁང་ཚང་མ་ལ་ཡང་ང་ཚོ་བཏང་བཞག་ཡོད། དཔེར་ན་ཆ་བཞག་ན་ད་ཨོ་སི་ཀྲེ་ལི་ཡ་རེད། སྦེལ་ཇམ་རེད། ཧྥ་རན་སི་རེད། སུའི་ཙེར་ལན་རེད། ཨ་ནི་ད་ཨ་རི་རེད། ཁེ་ན་ཌ་རེད། དེ་ཚང་མ་ལ་ང་ཚོས་བཏང་ཡོད། ཨ་ནི་སོ་སོ་ས་གནས་འབྲེལ་མཐུད་པ་ལ་འབྲེལ་བ་གནང་བྱས། ཨ་ནི་འདུག་སེ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡས་དང་། ཨ་ནི་འདི་མ་ཡིན་པའི་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཡང་ཨ་ནི་ཁྱེད་རང་ཚོ་གིས་ང་ཚོ་ལ་ཡང་ཅིག་བསམ་ཚུལ་དེ་འདྲ་ཡོད་ན། དགོངས་ཚུལ་དེ་འདྲ་བཤད་ཡོད་ན། ཨ་ནི་ང་ཚོ་ལ་ཡང་བཤད་བྱེད་རོགས་གནང་། དེ་ཁ་ཐུག་རང་བཙན་ང་ཚོ་ཁ་ཐུག་འབྲེལ་བ་བྱས་ནས་རེད། རང་བཙན་འབྲེལ་མཐུད་པ་བརྒྱུད་ནས་འབྲེལ་བ་བྱས་རེད། ཨ་ནི་འདི་འདྲའི་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་དང་ཨ་ནི་ཚང་མ་ལོ་སྤྱི་ཟླ་7་པའི་ཏ་རིག་13་ལ་ཡང་ང་ཚོ་ཊོ་རོན་ཊོ་གི་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་ལ་ཡང་ཚོགས་འདུ་ཉིན་མོ་ཚང་མ་ལོ་མཇལ་ཡོང་། བཀྲ་ཤིས་བདེ་ལེགས།